དེ་ཕྱིན་ཟེར་ཁ་ར་ནམ་རྒྱུན་ནས་ཡོད། སྨན་སྤྲད་དེ་འོ་ར། དང་པོ་དེ་ཡོད། ཞོག་ཁོག་ཀུ་ཤུ། Lemon tea and སྣུམ་དག་བག་ལེབ། ཞོགས་ཇ་བཏུང་ཚར་ཡིན། ཨ་ནི་ད་ང་རང་གཉིས་འདིར་འགྲོ་ཡིན་པ། ཕྱི་ལོགས་ལ་ཉོ་ཆ་ཞིག་རྒྱག་འགྲོ་ཡིན། ཕལ་ཆེར་ནང་ལ་ཆུ་ལས་ལྟོ་ཁོག་ད་ཡ། ནང་ཚུར་ལི་ར་ཨ་ནི་རུམ་འགྲོ་བྱེད་གོ་ལ་སོ། ད་ཡ། དེ་ནས་འགོ་བཙུགས་ཡིན་ད། ཧོལ་ནས་འགོ་བཙུགས་ཡིན་ད། ད་འདི་ང་ཚོ་ཧོལ་རེད། ཁ་ལག་དེ་ལ་ཟ་འོ་རེད་དེ། དེ་གདན་ཞིག་བཏིང་དང་འོང་དེ་ལ་ཁ་ལག་ཟ་འོ་རེད། ཨ་ནི་ཕྱི་ལོགས་ད། ཕྱི་ལོགས་སྐྱིད་ཏོང་ཧོ་ཡོད་ད་ར། ཡིན་ནའི་སྐད་དཔེ་ཚ་བོ། ཊེ་ཕིག་ཡ། སྐད་དཔེ་ཚ་བོ། ད་ནི་ད། དེ་ནི་མོལ་ཅིག་ནང་ལ་ད། དེ་ད། ཅིག་ད་མོལ་ཅིག་ནང་ལ་ད། ཨ་ནི་དེ་ནི་ཕར་འགྲོ་འགྲོ་དེ་ལ་འཁྱག་སྒམ་ཅིག་འཁྱག་སྒམ་ད། འདི་ཧོལ་འདི་འདི་ཨོ་ཆེན་པོ་རུ་འདུག་ད་ར། ཨ་ནི་འདི་ཤ་ཡག་པོ་འདུག་བཏུང་ཆུ། འདི་ནི་ཕར་འདི་ར་ང་ཚོ་གི་ཐབ་ཚང་དེ་འདི་ད་ཐབ་ཚང་དེ་ད་དེ་ནི་ཕར་ཡང་འདི་ད། དེ་གསང་སྤྱོད་རེད་ཡ། གསང་སྤྱོད། ཨ་འདི་ར། འདི་གསང་འདི་ཐབ་ཚང་འདི་ང་ཚོ་དཀྱིལ་མ་འདྲ་ཅིག་ཡོད་རེད་ཡ། གློག་ཀླད་མ་བཏང་ད་ཡོད་ཚ་བ། གློག་ཀླད་བཏང་བཞིན་པ། དེ་ད་ནི། འདི་བུ་ཁྲིད་རུམ་རེད་ཡ། འདི་བུ་ཁྲིད་རུམ་རེད། འདི་བུ་ཁྲིད་ཀྱི་གསང་སྤྱོད་རེད་ཡ། མོ་གསང་སྤྱོད་དེ་ལ་ཡོད། ངའི་གསང་སྤྱོད་ནང་ལོགས་ལ་ཡོད། ངའི་རུམ་འདིར། དེ་ད་ད་ངས་སྒོ་ཕྱེ་པིན། བྱེ་མའི་བུ་མོ། འདི་ཡ་ཁ་སང་ངས་ཀྱི་རོགས་པ་བདེ་ལྡན་གྱིས་སྤྲད་ས་ཡ། འདི་ཡོད་ཞིམ་པོ་འདུག་ཡ། ཅོག་ལེ་ཊི་ཌིབ་བྱས་བྱས་འོ་འདི་རེད། ཞིམ་པོ་འདུག་འདི་སི་ཊ་ཌི་ཊེ་བལ་འདི་ཡ་ང་ཡ། ཁ་སང་ང་སྨད་འཚོང་ནས་ང་ཡིན་པ་སི་ཊ་ཌི་ཊེ་བལ་དགོས་འདུག་ཡ། ང་ཚོ་མཚམས་མཚམས་ཡ་ད་ལྟད་མོ་རུ་ལྟ་དུས་ཙམ་པ་དང་ཡང་ཁ་ལག་རུ་ཟ་དུས་ཙམ་པ་འདི་ཡག་པོ་འདུག་སི་ཊ་ཌི་ཊེ་བལ་འདི་ཡ། ཨ་ནི་སྤྱིར་བཏང་ང་ས་ཆ་ག་པར་འགྲོ་ན་ཡ་སི་ཊ་ཌི་ཊེ་བལ་འདི་ཡིན་གཅིག་མིན་གཅིག་དགོས་འདུག་ཡ། ཨ་ནི་འདི་ངའི་ཉལ་ཁྲི་རེད། ཉལ་ཁྲི་ཆེ་མདོག་མདོག་ཉལ་ཁྲི་ཆེན་པོ་ཡོད་མ་རེད། ཀུའིན་སའིཛ་རེད་ཡ། ཡང་འདི་གཅིག་ཏག་ཏག་ཡོད། ན། ཨ་ནི་འདི་ལྟ་རོགས། ཏ་ཏ། ཏ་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 ཏ། འདི་ལ་ཡང་སྐྱེས་སོང་ཡོད་ད། ཡོད་སྐྱེས་སོང་། ཞེ་ཞེ་ཨ་ལ་ལ་ཡོད་ཡ། ད་ངས་ཁ་སང་ཨེ་ལོ་ཝེ་ར་ཞིག་ཉོས་ཡིན་པ། འདི་ཡོད། ཁ་སང་ངས་ཧང་གོ་སྐམ་ཡིན་པ་དེ་ལ་ཡང་། འདི་ཧང་གོ་དེ་ལ་ངས་ཧང་གོ་སྐམ་ས་ནས་ཧང་གོ་ཡ་ཨེ་ལོ་བསྡུས་ཡིན་པ། འདི་བག་རི་འོར་རྒྱ་འདི་ས་ལ་ཚང་མ་ཚར་ས་ཡ། ཤེ། འདི་ཁྲོ་ར་འདྲེ་ཞོ་ད་འདི་སྐམ་ཤ་ངས་ཆུ་ད་བླུགས་ཡོད་ལ་ཧང་ཤི་སྐམ་ཤ་ཡ། དེ་འདི་ཅིན་ཅི་གསུམ་སྐྱེས་དོ། ད་འདི་ཡ་སྟོང་པར་དེ། ཅེ་རང་ང་ལྟ་བས་འབའ་དེ། ས་མངགས་ཚུན་ས་ཡ་ཨེ་མ་ཛོན་ནས་མངགས་ཡིན་པ། ད་ས་ལི་ར་ང་འདི་ན་ལྟ་པས་འདི་ཆུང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 ་འདི་ལྐོག་ནས་འདི་ལྟ་པས་ཡིན་པ། འདི་གི། ཨ་ནི་འདི་ངེད་ཀྱི་སྟོད་པའི་རེད། ད་འདི་ཁ་སང་ངེད་ཀྱི་བསྟན་འཛིན་བེག་དེ་ཉོས་ས་ངེད་ཀྱི་འདི་ལ་ཧ་རེ་ལྡི་ལི་ལ། ད་གཞན་པ་ཚང་མ་རྙིང་པ། ཨ་ནི་འདི་ངེད་ཀྱི་མཛེས་བཟོ་བྱེད་ས། ཨོ་ལོ་ད་ངས་སྟོན། འདི་ཡོད་ཁར་ལག་བས་ད་འདི་ད་རྩེད་མོ་རྩེ་འགྲོ་མར་ད། ད་འདི་ནི་ཡ་འདི་ཕོན་ཧོལ་ཌར་རེད་ཡ། ཁ་པར་གྱི་ཧོལ་ཌར། འདི་ད་ཁ་པར། ད་འདི་ངའི་རྙིང་པ་རེད་ཁ་པར་འདི་ཡ། ཏིས་ཀ་ཁ་པར་ཨེ་འདྲ་བཞག་ན་འགྲིག་འོ། བཞག་ན་ལྟད་མོ་ལྟ་ན་འགྲིག་རེད། ད་དེ་ཤིང་ཅན་འདི་ཡག་པོ་དཔེ་བྱུས་ད་ཨེ་འདྲ་བཞག་ན་འགྲིག་ཁ་སང་ཨིན་སི་ཊ་གྷ་རམ་མཐོང་ས། སྙིང་རྗེ་མོ་རུ་མཐོང་ས། ངས་ང་ཡིན་པ་སྙིང་རྗེ་མོ་རུ་འདུག་ཡ་དེ། ཨ་ནི་བཞག་ས་རེད་ཡ། ཨ་ནི། འདི་ད་ངེད་ཀྱི་འདི་རེད། ང་ཚོ་ཀྲོ་ནར་གྱི་མེག་ཨབ་བྱེད་དུས་ཙམ་པ་ཨ་ནི་ཀྲིང་པེ་དེ་འདི་ནང་བླུགས་ཡོད་ཡ། འདི་ཌསི་བིན་ཆུང་ཆུང་ཞིག་རེད་དེ་འདི་ནང་བླུགས་དང་ཀྲིང་པེ་དེ་ཚོ་ཡ་ཊི་ཤུ་དང་དེ་ཚོ། ཨ་ནི་ཌསི་བིན་ཆུང་ཆུང་། ཨ་ནི་ད་འདི་ད་འདི་བ་ལ་ངས་མེག་ཨབ་དེ་ཚང་མ་བ་ལ་བཞག་ཡིན་པ། དེ་མིན་འདི་ན་ཡོད་ད་ཚང་མ་ཡོད། ཨ་ནི་འདི་ཚང་མ་བྱུས་ཡོད་དེ་འདྲ་རེད་གསུངས་བྱས་ད་འདི་ག་ཅི་འདི་འདི་ག་ལ་བ་ཡ། ཇར་སི་ཡོད་ཨ་ནི་ཞི་ཡོད་དེ། དེ་ལས་སྐྲ་སྐྲ་ལས་སུ་ཞིམ་སྐྲ་ཡོད་སྐྲ་ཨེ་འདྲ་བྲིས་འདུག་ང་ཡ་སྐྲ་ཡོད་མོ་བྲིས་འདུག་ཨེ་འདྲ་ཞིམ་སོ་བྲིས་ཏེ་སྐྲ་ཨེ་འདྲ་ཞིག་ར་བྲིས་འདུག་ཤེས་སྐྲ་སོ་སྐྲ་ཤེས་འདུག་ཆ་མ་ཆ་ནས་ཡོད་སྐྲ་ཡག་པོ་བྲིས་མི་འདུག་ཡ། ཨ་ནི་འོ་འདི་ཇར་སི་འདི་ཡོད་ཏོག་ཞིག་ཏོག་ཡོད་ཏོག་ཞིག་ཡོད་དེ། ཨ་འདི་ན་བླུགས་ཤེས་ཌསི་བིན་ཆུང་ཆུང་ན་ཡ། ང་དེ་ལ་བརྙན་ཐུང་མང་ཤོས་རུ་བཟོ་གི་ཡོད་ཡ། ཨ་ནི་ཁ་པར་འདི་དེ་ལ་བཞག་ཨ་ནི་བརྙན་ཐུང་དེ་ལ་བཟོས་ཡ། མཚམས་མཚམས་འདི་སི་ཊ་ཌི་ཊེ་བལ་འདི་དེ་བཞག་ཨ་ནི་དེ་ལ་བཟོས་ཡ་བརྙན་ཐུང་ཡ་སྐད་ཆ་བཤད་དུས་ཙམ་པ་ཡ། ཨ་ནི་དེ་ལ་མང་ཤོས་རུ་བཟོ་གི་ད་ཡ། ཨ་ནི་འདི་རུ་རེད་ཤག་འདི་བ་ཚང་མ་ནི་ངས་བྱོས་ལ་ས། ད་འདི་ངའི་དུག་ལོག་བླུགས་ས་ཀ་བོར་རེད། ཨ་ནི་འདི་ནང་ལ་འདི་ཕྱུ་པ་འདི་འདྲ་ཡོད་རེད་ཡ། ཕྱུ་པ་དང་ར་དུག་ལོག་དང་འདི་འདྲ་ཡོད་རེད་ཡ། ཨ་ནི་སྔས་མགོ་འདི་ད་ང་བེད་སྤྱོད་བྱེད་མེད་ཡ། སྔས་མགོ་གསར་པ་ད་འདི་ངས་ལ་མེ་ཊོ་མཱར་ལ་ཅ་ལག་བུ་ཊིག་ང་གཉིས་ཅ་ལག་ཉོ་དུས་ཙམ་པ་སྔས་མགོ་ཧྥི་རི་རག་ས། སྔས་མགོ་གསར་པ་རེད་ད་ར་ཨ་ནི་ད་བེད་སྤྱོད་བྱེད་མེད་སྔས་མགོ་ཡ། སྔས་མགོ་ཡོད་ང་ལ་ཐེ་བ་ཡ། འདི། ཨ་ངའི་ཕྱུ་པ་འདི་ཡ། ངེད་ཀྱི་ཡ་རྡ་རམ་ས་ལ་ནས་ང་རང་ཕྱུ་པ་ཡོད་རྒྱུ་ཚང་མ་ཁྱེར་ལེན་པ་དེ་ལ་ཡ། འབྲེལ་བ་མི་འདུག་དེ་ལ་ཡོད་ཚ་བ་སོ་དོ། ཨ་ནི་ངའི་ཕྱུ་པ་མང་ཆེ་ཚང་མ་མཐུག་པོ་རྐྱང་རྐྱང་རེད། ཨ་ནི་འབྲེལ་བ་མི་འདུག་ཨ་ནི་ངའི་ཕྱུ་པ་ཚང་མ་ཡ་སྒམ་ཤུ་ནང་བདག་བཞིན་རང་ཅག་ཡ། ད་ཆ་ག་ལག་ཚང་མ་ཡ། གཞན་པ་ངའི་ཕྱུ་པ་ཚང་མ་མཐུག་པོ་རྐྱང་རྐྱང་རེད་ཡ། ད་ངས་སྟོན་དང་། དེ་ཕྱུ་པ་ཚང་མ་དེ་ལ་ཡོད་ཐང་། ངོ་ཡ་ཉོ་ཕུད་དུ་ཚང་མ་མཐུག་པོ་རྐྱང་རྐྱང་རེད་ཡ། ཨ་ནི་དེ་ལ་ངེད་ཀྱི་དུག་ལོག་བཀྲུ་ཡས་དེ་ཚོ་ཚང་མ་འདི་ནང་ད་ཡོད། ཨ་ནི་འདི་ངེད་ཀྱི་གསང་སྤྱོད་རེད། དེ། གསང་སྤྱོད་ཆེ་ས། ཨ་ནི་ད་དེ་འདྲ་རོ་ཇོར་ཐལ་རུ། ད་རུམ་ཊུར་འདི་གམ་འགྲོ་བྱེད་དུ་ར་ཨ་ནི་ག་རེ། ང་ཚོ་རུམ་ན་ཧ་དུ་ལ་བས་ཚ་བ་ཡོད་འདུག་རུམ་གཞན་པ་བརྩིས་ན་ང་ཚོ་རུམ་ཡོད་ཚ་བ་འདུག་ཡ། འོང་དེ་དཀའ་ངལ་རེད་ཤི་ད་ཡ། གཞན་པ་ད་འགྲིག་ཤི། ད་ད་ལྟ་ད་དགུན་ཁ་ར་ད་གནམ་གཤིས་ཏག་ཏག་འགྲོ་ཤི་རེད་ཤི་ད་མུམ་བའི་ལ་ཡ། གཞན་པ་ད་དབྱར་ཁ་ལ་ད་ཉམས་ད་ག་ག་རེ་བྱེད་ཡོད་ན་ཡ་ཨེ་འདྲ་ཚ་བ་ཡ་འགྲོ་འདུག་ཡ། དང་པོ་ད་དགུན་ཁ་ཡིན་ནི་ཡ་དེ་ལ་ཨེ་འདྲ་ཚ་བ་འདུག་ད་དབྱར་ཁ་ད་ག་རེ་བྱེད་ཡོད་ན་ཡང་ཤི་ཡ། ཨ་ནི་རུམ་ཊུར་འདི་གམ་འགྲོ་བྱེད་འདུག་ཨ་ནི་ཡ་ཡ་དེ་རིང་གི་བརྙན་ཐུང་འདི་གམ་བྱེད་འདུག་ཨ་ནི་ཚང་མ་ལོ་རྗེས་མའི་བརྙན་ཐུང་ནང་ལ་མཇལ་ཡོང་། བའི།